ལྷན་རྒྱས་གྲོགས་པོ་རྣམས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་སྤྱི་ལོ་2013ལོའི་ཟླ་བ་4པའི་ཚེས་15ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བྱ་རྒྱུ་ཡིན། ང་ཚུལ་ཁྲིམས་རྒྱ་མཚོ་ཡིན། དེང་སྐབས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་རྒྱལ་བ་རིན་པོ་ཆེ་མཆོག་ཡོ་རོབ་ཀྱི་རྒྱལ་ཁབ་སུད་སི་ནང་དུ་ཆིབས་བསྒྱུར་གནང་གི་ཡོད་པ་དང་། གོང་ས་མཆོག་གིས་སུད་སི་ཆིབས་བསྒྱུར་ལ་ཁ་སང་གཟའ་ཉི་མའི་ཉིན་སུད་སི་མི་མང་དང་བོད་མི་སོགས་མི་མང་16000ལྷག་འདུ་འཛོམས་བྱུང་ཞིང་། སུད་སི་གནད་ཡོད་མི་སྣར་མཇལ་འཕྲད་གནང་ཡོད་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གོ་སྒྲིག་འོག་གོང་ས་མཆོག་གིས་བདེན་པའི་འོད་སྣང་གི་གཟེངས་རྟགས་དེ་ཚོགས་པ་དང་མི་སྒེར་པ་ལྔ་ལ་ཕུལ་འདུག་དགུང་གྲངས་90ཐམ་པ་ལ་སླེབས་པའི་དབྱིན་ཇིའི་མི་སེར་བོད་རང་བཙན་མ་ཤོར་གོང་གི་བོད་གཞུང་གི་དར་གཏོང་མཁན་སྐུ་ཞབས་རོ་བར་ཧྥོར་ཌི་དང་། དང་ཐོག་བོད་མི་སྐྱབས་བཅོལ་བ་ལ་རོགས་པ་བྱེད་མཁན་སུད་སི་རྒྱ་གྲམ་དམར་པོའི་ཚོགས་པ་སོགས་ལ་ད་ལོའི་བདེན་པའི་འོད་སྣང་གི་གཟེངས་རྟགས་ཕུལ་འདུག་ཚེས་13ནས་14བར་དུ་གོང་ས་མཆོག་གིས་ཇོ་བོ་རྗེས་མཛད་པའི་བྱང་ཆུབ་ལམ་སྒྲོན་གྱི་བཀའ་ཁྲིད་དང་སྒྲོལ་དཀར་ཡེ་ཤེས་འཁོར་ལོའི་དབང་གནང་ཡོད་པ་རེད། སང་ཉིན་གོང་ས་མཆོག་གིས་ལུའུ་སན་ནས་སློབ་གྲྭ་ཆེན་མོ་ནས་མི་ཚེ་དང་ཀུན་སྤྱོད་ཀྱི་སྐོར་ལ་གསུང་བཤད་གནང་རྒྱུ་ཡིན་པ་མ་ཟད། སུད་སི་གྲོས་ཚོགས་སུ་ཐེངས་དང་པོར་ཕེབས་ཏེ་གསུང་བཤད་གནང་རྒྱུ་ཡིན་པ་རེད། བོད་ཀྱི་སྲིད་སྐྱོང་བློ་བཟང་སེང་གེ་ཡང་ཐེངས་འདིར་གོང་ས་མཆོག་གི་ཆིབས་བསྒྱུར་དང་ལྷན་དུ་ཕེབས་ཡོད་པ་མ་ཟད། གོང་ས་མཆོག་དང་སྲིད་སྐྱོང་རྣམ་གཉིས་ཀྱིས་ས་གནས་བོད་མི་5000ཙམ་ལ་དམིགས་བསལ་གྱི་གསུང་བཤད་གནང་ཞིང་། སྲིད་སྐྱོང་བློ་བཟང་སེང་གེ་ལ་ས་གནས་བོད་མི་རྣམས་ཀྱིས་དྲི་བ་དྲིས་ལན་གནང་ཡོད་པ་རེད། 2010ལོའི་ཟླ་བ་4པའི་ཚེས་14ཉིན་སྐྱེ་རྒུ་མདོ་རུ་ས་ཡོམ་གྱི་གོད་ཆག་བྱུང་ཞིང་། དེ་རིང་ས་གནས་མང་པོ་ཞིག་དང་དྲ་ལམ་ཁག་ཏུ་ཡིད་སྐྱོ་བའི་དོན་རྐྱེན་དེ་ལ་ལོ་3འཁོར་བའི་རྗེས་དྲན་བྱེད་བཞིན་ཡོད་པ་རེད། དུས་དྲན་འདི་དང་བསྟུན་ནས་ཁ་སང་མགོ་ལོག་དགའ་བདེ་རྫོང་མི་དམངས་སློབ་ཆུང་དུ་ཡུལ་ཤུལ་ལ་གོད་ཆག་བྱུང་ནས་ལོ་3འཁོར་བའི་རྗེས་དྲན་གྱི་ཆེད་དུ་བརྩེ་བའི་མིག་ཆུ་ཞེས་པའི་སྙན་ངག་གྱེར་འདོན་འགྲན་བསྡུར་བྱས་ཏེ་མྱ་ངན་དང་རྗེས་དྲན་བྱས་ཡོད་པ་རེད། ཡང་རྒྱལ་སྤྱིའི་གསར་འགྱུར་གཞན་ཞིག་ལ། དབུས་ཨ་མི་རི་ཀའི་ཝེ་ནེ་སི་ཝེ་ལ་རྒྱལ་ཁབ་ཀྱི་ནང་དུ་དམིགས་བསལ་གྱི་སྲིད་འཛིན་འོས་འདེམས་བྱས་ཤིང་། ཁ་སང་གཟའ་ཉི་མའི་ཉིན་མཇུག་འབྲས་ཕྱི་ལ་ཐོན་ཡོད་པ་དང་། དེ་ལ་རྒྱལ་སྤྱིས་དོ་སྣང་ཤུགས་ཆེན་པོ་བྱེད་བཞིན་ཡོད་པ་རེད། ཁ་སང་གཟའ་ཉི་མའི་ཉིན་དབུས་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་ཝེ་ནེ་སི་ཝེ་ལའི་ནང་སྲིད་འཛིན་གྱི་འོས་འདེམས་ཤིག་བྱས་ཡོད་པ་དེར། འཛམ་གླིང་ཐོག་གི་གནད་ཡོད་ཡུལ་གྲུ་མང་པོ་ཞིག་གིས་དོ་སྣང་ཧ་ཅང་ཆེན་པོ་བྱས་ཡོད་འདུག་འོས་འདེམས་རྗེས་སུ་རྒྱལ་ཁབ་དེའི་འོས་བསྡུ་ལྷན་ཁང་གིས། ད་ལྟའི་སྲིད་འཛིན་གྱི་ལས་ཚབ་སྐུ་ཞབས་མ་ཏུ་རི་ལ་རྒྱལ་ཁ་ཐོབ་ཡོད་པའི་གསལ་བསྒྲགས་བྱས་ཡོད་ན་ཡང་། ཁོང་ལ་ཁ་གཏད་བཅག་མཁན་གྱི་ཕྱོགས་འགལ་སྲིད་དོན་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཁ་བྷི་ལི་སི་ཡིས། ཁོང་ལ་ཕམ་ཉེས་བྱུང་བ་ཁས་ལེན་མ་བྱས་པར། འོས་ཤོག་ཚང་མ་བསྐྱར་དུ་གྲངས་བཤེར་བྱེད་དགོས་པའི་འདུན་པ་བཏོན་ཡོད་འདུག་འདས་པའི་ལོ་བཅུ་གྲངས་རིང་དབུས་ཨ་མི་རི་ཀའི་གླིང་ཆེན་གྱི་རྒྱལ་ཁབ་འདི་དེ་སྔའི་སྲིད་འཛིན་ཟུར་པ་སྐུ་ཞབས་ཆ་བེ་སི་ཡིས་དབང་སྒྱུར་བྱས་ཏེ། རྡོ་སྣུམ་ཧ་ཅང་མང་པོ་ཡོད་ཞིང་། ཨ་མི་རི་ཀ་ནས་རྒྱང་ཐག་མི་རིང་བའི་རྒྱལ་ཁབ་འདིའི་ནང་དཔལ་འབྱོར་ཐོག་སྤྱི་ཚོགས་རིང་ལུགས་ཀྱི་ལམ་ལུགས་ལ་བསྐྱོད་པ་མ་ཟད། ཡང་ཆབ་སྲིད་དང་ཕྱི་འབྲེལ་ཐོག་ཨ་རིར་ངོ་རྒོལ་བྱེད་མཁན་གྱི་རྒྱལ་ཁབ་ཨི་རན་དང་ཁུ་པ་སོགས་དང་མཉམ་མཐུན་བྱས་ཏེ། ཨ་མི་རི་ཀའི་སྒོ་འགྲམ་གྱི་རྒྱལ་ཁབ་དེས་ཨ་རི་དང་ཐ་ན་ནུབ་ཕྱོགས་རྒྱལ་ཁབ་ཚང་མར་ཁ་གཏད་བྱས་ཡོད་པ་རེད། ཟླ་བ་སྔོན་མ་ཝེ་ནེ་སུ་ཝེ་ལའི་རྩོད་གླེང་ཆེ་བའི་སྲིད་འཛིན་དེ་འདས་གྲོངས་སོང་བའི་རྗེས་ལ། མི་ཚོས་རྒྱལ་ཁབ་དེར་འགྱུར་ལྡོག་ཆེན་པོ་ཞིག་འགྲོ་རྒྱུའི་རེ་བ་བྱས་ཡོད་རུང་། སྲིད་འཛིན་འདས་པོ་ཆ་བེ་སི་ཡིས་ཁོང་གི་སྲིད་འཛིན་ལས་ཚབ་ལ་བསྐོ་གཞག་བྱས་པའི་སྐུ་ཞབས་མ་ཏུ་རི་ལ་བསྐྱར་དུ་འོས་འདེམས་དེའི་ནང་རྒྱལ་ཁ་ཐོབ་ཡོད་པས། ཚོད་དཔག་བྱས་ན། ཆ་བེ་སི་ཡིས་དེ་སྔའི་སྲིད་ཇུས་ཁག་ལ་འགྱུར་ལྡོག་གཏང་རྒྱུའི་རེ་བ་དེ་མེད་པ་ཆགས་ཡོད་འདུག། ¡Que viva Hugo Chávez! ¡Chávez vive! རྒྱལ་ཁ་ཐོབ་པའི་འདུ་འཛོམས་འདིའི་སར་མ་ཏུ་རི་ཡིས་ཆ་བེ་སི་ཁྲི་ལུགས་བརྟན་པ་ཤོག་ཆ་བེ་སི་ཁྲི་ལུགས་བརྟན་པ་ཤོག་ང་ཚོའི་ས་ཆ་དེར་རྒྱལ་ཁ་མ་ཐོབ་བར་མུ་མཐུད་ནས་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་འདུག། Decirle al candidato al gobierno, el derrotado del día de hoy es usted. འོན་ཀྱང་ཆོས་རྒྱལ་སྲིད་དོན་ཚོགས་པའི་སྲིད་འཛིན་གྱི་འོས་མི་སྐུ་ཞབས་ཁ་བྷི་ལི་སི་ཡིས་ཁོང་ལ་རྒྱབ་སྐྱོར་བྱེད་མཁན་གྱི་མི་མང་གི་འདུ་འཛོམས་ས་དེར་གཏམ་བཤད་བྱས་པའི་སྐབས། ང་ཚོས་གྲངས་བཤེར་བྱས་པའི་འབྲས་བུ་དེ་ནི་གཞུང་གིས་གསལ་བསྒྲགས་བྱས་པ་དང་གཅིག་པ་རེད་མི་འདུག། དམངས་གཙོ་དང་མི་མང་གི་ཡིད་ཆེས་ཡོང་རྒྱུའི་ཆེད་དུ་འོས་ཤོག་མི་རེ་ངོ་རེ་བསྐྱར་དུ་གྲངས་བཤེར་བྱེད་དགོས་ཅེས་བརྗོད་ཡོད། སྲིད་འཛིན་ཟུར་པ་ཆ་བེ་སི་ཡིས་དབུས་ཨ་མི་རི་ཀའི་རྒྱལ་ཁབ་དེར་དབང་སྒྱུར་བྱས་པའི་རིང་ལ། ཡུལ་དེའི་ནང་དཔལ་འབྱོར་ཉམས་རྒུད་ཕྱིན་པ་སོགས་ཀྱི་གནས་ཚུལ་ངན་པ་མང་པོ་ཞིག་ཐོན་ཡོད་ན་ཡང་། མི་མང་དབུལ་ཕོངས་ཚོར་རོགས་རམ་མང་པོ་བྱས་ཡོད་པས། འོས་འདེམས་འདིའི་ནང་ལ་ཡང་མི་མང་དབུལ་ཕོངས་ཚོས་ཆ་བེ་སི་ཡི་རྗེས་འབྲང་བྱེད་མཁན་ལ་རྒྱབ་སྐྱོར་བྱས་ཏེ། འོས་འདེམས་དེའི་ནང་སྐུ་ཞབས་མ་ཏུ་རི་ལ་འོས་ཤོག་ཕྲན་བུ་མང་བ་ཐོབ་ཐུབ་པ་བྱུང་འདུག། ཡང་དེ་རིང་བྱང་ཀོ་རི་ཡའི་ནང་དུ་བྱང་ཀོ་རི་ཡ་རྒྱལ་ཁབ་དབུ་བརྙེས་མཁན་སི་ཏཱ་ལིན་རིང་ལུགས་པ་ཁེམ་ཨོ་སན་ལོ་101འཁོར་བར་འཁྲུངས་སྐར་བརྩི་སྲུང་བྱེད་བཞིན་ཡོད་པ་རེད། དེ་རིང་བྱང་ཀོ་རི་ཡའི་གལ་ཆེའི་དུས་ཆེན་འདི་ལ་དམག་མི་རུ་སྒྲིག་པ་དང་རྒྱ་ཆེ་བའི་མཛད་སྒོའི་རྣམ་པ་གང་ཡང་མཐོང་རྒྱུ་མེད་ཅིང་། རྒྱལ་ས་ཕེང་ཡང་གི་ནང་དུ་མི་མང་འདུ་འཛོམས་བྱས་ནས་རྒྱལ་ཁབ་དབུ་བརྙེས་མཁན་ལ་གུས་འདུད་བྱེད་བཞིན་ཡོད་པ་རེད། ལྷོ་ཀོ་རི་ཡས་ལྟ་སྲུང་བྱས་པ་ལྟར་ན། བྱང་ཀོ་རི་ཡས་དེ་རིང་མེ་ཤུགས་འཕུར་མདའ་མཚོན་ཆ་ཆེ་ཆུང་གང་ཡང་ཚོད་ལྟ་བྱས་མི་འདུག། འོན་ཀྱང་ལྷོ་ཀོ་རི་ཡའི་གཞུང་ཕྱོགས་ནས་བཤད་པ་ལྟར་ན། བདུན་ཕྲག་སྔོན་མའི་ནང་དུ་བྱང་ཀོ་རི་ཡས་མེ་ཤུགས་འཕུར་མདའ་རྣམས་ཤར་ཕྱོགས་ཀྱི་མཚོ་ཁུལ་དུ་སྐྱེལ་འདྲེན་བྱེད་བཞིན་པ་མཐོང་བར་བརྟེན། མཚོན་ཆ་ཚོད་ལྟ་བྱེད་རྒྱུ་དང་དོགས་ཟོན་གྲ་སྒྲིག་བྱས་ནས་བསྡད་ཡོད་པ་རེད། ཀོ་རི་ཡ་ཕྱེད་གླིང་གི་གནས་ཚུལ་དེ་ད་དུང་ཛ་དྲག་ཏུ་གནས་བཞིན་ཡོད་པ་རེད། མཚམས་འདི་ནས་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་བཤད་ཚར་བ་ཡིན། ང་ཚོའི་དྲ་ཚིགས་www.voatibetan.com གྱི་སྟེང་དུ་དྲ་བརྙན་གསར་འགྱུར་འདི་དུས་རྟག་ཏུ་གཟིགས་རྒྱུ་ཡོད་པར་ཞུ་བ་དང་ཆབས་ཅིག་ལས་རིམ་གཟིགས་པར་ཐུགས་རྗེ་ཆེ།